ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་3་དང་། ཕྱི་ལོ་2025་ལོའི་ཟླ་བ་9པའི་ཚེས་24་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པའི་སྐོར་དང་། ཆོས་རིག་ལས་ཁུངས་ནས་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་གོ་སྒྲིག་ལམ་ནས་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། སེར་བྱེས་མཁས་སྙན་གྲྭ་ཚང་གི་བྱ་བྲལ་ཁང་ཚན་དུ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་བགྲོ་གླེང་གོ་སྒྲིག་ལམ་ནས་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་24་རེས་གཟའ་ལྷག་པའི་ཉིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཟིམ་ཆུང་མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཙོ་བོར་བཀའ་ཤག་གི་ལས་བསྡོམས་སྙིང་བསྡུས་སོགས་ལས་དོན་ཁག་གི་སྐོར་ལ་ལྷ་སྙན་སྒྲོན་འབུལ་ཞུས་ཡོད་པ་གསུངས་སོང་། རྒྱུན་ལྡན་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རྒྱ་ཆེ་ས་ནས་ལས་དོན་ག་རེ་བྱེད་ཀྱི་ཡོད་མེད་དེ་གའི་དེ་སྐབས་དང་དུས་སོ་སོ་སོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིག་ཐོག་དང་ངག་ཐོག་ནས་སྙན་སེང་ཞུ་གི་ཡོད་རེད། ཨ་ནི་ད་རིང་འདས་པའི་ལོ་གཅིག་རིང་ལ་ང་ཚོའི་ལས་དོན་དེ་གའི་དེ་སྙན་སེང་ཞུ་ཡ་དེ་གཙོ་བོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་བཀའ་སློབ་གྲུབ་ནས་ཕེབས་ནས། བས་འགྲིག་བསྡད་ཤག་ཞུས་ནས་བཀའ་གནང་གི་འདུག་དེ་ཡིན་དུས་ད་སྔས་མ་ནས་ང་ཚོ་ཁས་ལེན་བྱས་པ་ནང་བཞིན་བྱས་ནས་གཞིས་ཆགས་རེ་རེ་རེ་ནང་ཐེངས་མ་གཉིས་གཉིས་བཅར་ཐུབ་ཡ་དང་། སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་བཏང་ཡ། ཨ་ནི་ད་ག་ནང་བཞིན་བྱས་རྗེས་ད་གཞིས་སྤོའི་ལས་གཞི་ཚོ་མ་འོངས་པ་ང་ཚོ་འཐབ་རྩོད་ཕུགས་རྒྱང་རིང་པོ་བསྟེན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་རུབ་སྡོད་གཞིས་ཆགས་ཚོ་ཚགས་ཚུད་པོ་ཡོང་དགོས་ཡ་དང་། སྒྲིག་འཛུགས་ཚང་མ་ཚགས་ཚུད་པོ་ཡོང་དགོས་ཡ། དེ་ཚོའི་སྒང་ལ་རྦད་དེ་འགྲིག་བསྡད་ཤག་ཞུས་ནས་བཀའ་གནང་གི་འདུག་ལྷག་པར་དུ་གསར་འགོད་པའི་བཅར་འདྲིར་དང་ལེན་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་སྤྱི་ཟླ་9པའི་ཚེས་19་ཉིན་རྒྱ་རིགས་སྒྱུ་རྩལ་བ་ཡིན་ཟེར་མཁན་ཚའེ་གོ་ཆང་གིས་ཨརཀ་ཊེག་ཚོང་ལས་ཁང་གི་མཐུན་འགྱུར་འོག་བོད་གཞིས་ཀ་རྩེར་སྤེལ་བའི་ཤོག་སྦག་ཕོན་ཆེ་སྤར་བའི་འཁྲབ་སྟོན་འདི་ནི་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་ལ་སྣང་མེད་བཏང་ཡོད་པ་ཐེར་འདོན་གནང་ཡོད་པ་རེད། གཞིས་ཀ་རྩེའི་རིའི་སྒང་ལ་ཡ་བའི་འབྲུག་གི་བཟོ་ལྟ་སྟོན་གྱི་ཡིན་ཟེར་ལབ་བྱས་དེ་འདྲས་ཀྱི་ག་ཟེར་རེད། བག་མེད་ཀྱི་ལས་ཀ་བྱས་དེ་ཡང་ཚོ་བོད་པའི་གི་ཁོར་ཡུག་ལ་ཡ་ད་ཅིག་དོ་སྣང་དང་དེའི་གི་ཁྱད་པར་ག་རེ་བཟོ་གི་ཡོད་མེད་དེ་ཚོ་རྩ་བ་ཉིད་ནས་གོ་རྟོགས་མེད་པའི་གི་ད་ག་ཟེར་རེད། མིང་ཡོང་ཡ་གཅིག་པོ་གཅིག་གི་དོན་དག་ལ་ཡ་ཅིག་བྱེད་བསྡད་ཀྱི་ཡོད་བཟོ་འདྲ་ཞིག་དེ་ཚོ་ཕྲན་ཁ་དེ་བག་མེད་ལོངས་སྤྱོད་རང་ཆགས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། ད་རིང་ཕྱི་ཚེས་24་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་རིག་གཞུང་ལྟེ་གནས་ཁག་སོགས་ཚོགས་སྒེར་ཁག་16་ཙམ་གདན་ཞུའི་ཐོག་ནས་བོད་ཀྱི་བཟོ་རིག་སྒྱུ་རྩལ་ཐེངས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་རེད། ད་རིང་ཕྱི་ཚེས་24་དང་སང་ཉིན་ཕྱི་ཚེས་25་ཉིན་གྲངས་གཉིས་རིང་ལ་གོ་སྒྲིག་ཞུས་པའི་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་འདིའི་དབུ་འབྱེད་མཛད་སྒོར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་དང་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་རྣམ་གཉིས་ཕེབས་བཞུགས་ཀྱིས་དབུ་འབྱེད་དང་འབྲེལ། བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་དང་དེང་དུས་ཀྱི་དངོས་རིགས་སྣ་ཚོགས་འགྲེམས་སྟོན་དང་ཚོང་འགྲེམས་ཞུས་པ་ཁག་ལ་གཟིགས་སྐོར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས། བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་འདི་བཞིན་གཙོ་བོར་བོད་ཀྱི་ཐུན་མོང་མ་ཡིན་པའི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་དང་སྦྲགས་ཆེད། སྒྱུ་རྩལ་བ་ཁོང་རྣམས་ལ་མཐུན་འགྱུར་རམ་འདེགས་ཡོང་རྒྱུར་དམིགས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་གི་འདུག་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ད་ལྟ་བོད་ཀྱི་སྒྱུ་རྩལ་འགྲེམས་སྟོན་ལ་དེ་རིང་ཉི་མ་གཉིས་རིང་ལ་རེད། ད་འདི་ང་ཚོ་གོ་སྒྲིག་ཞུས་རེད། འདི་ད་དེ་རིང་འདི་ད་ང་ཚོ་གི་ཐེངས་མ་གཉིས་པ་རུ་ཆགས་ཡོད་རེད། ད་འདི་གོ་སྒྲིག་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་རུ་བྱས་ན། ད་ང་རང་ཚོའི་བོད་པའི་ནང་ལོགས་ད་བོད་རིགས་ཀྱི་སྒྱུ་རྩལ་བ་ད་ལྟ་ཚོགས་པ་ཡོད་རེད། སྒེར་པ་ཡོད་རེད། ད་ཁོ་རང་ཚོས་ཀྱི་བཏོན་བཞག་པའི་གི་ད་ཐོན་རྫས་ཁག་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་གཅིག་ནས་ད་རྡ་རམ་ས་ལ་ལ་ད་དེང་སང་རུ་ཆ་བཞག་པ་ན་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་མང་པོ་ཡོད་རེད། བོད་རིགས་གཞོན་སྐྱེས་ཡོད་རེད། ད་དེ་འདྲ་མང་པོ་ཡོད་དུས་ཙམ་པ་འདི་ཚོ་ལ་ད་གཅིག་བོད་པའི་རིག་གཞུང་ངོ་སྤྲོད། ད་བོད་པའི་གི་དམིགས་བསལ་གྱི་བཟོ་རིག་གི་ཐོན་རྫས་དང་བོད་པའི་བཟོ་རིག་སྒྱུ་རྩལ་དང་འབྲེལ་བའི་གི་ད་ཅིག་འདི་ཚོའི་གི་རིག་གཞུང་དང་འབྲེལ་བ་ཡོད་པའི་ཚང་མ་ལ་ད་དེ་འདྲ་ཅིག་ཁྱབ་བསྒྲགས་དང་ངོ་སྤྲོད་བྱེད་ཡ་དེ་གཅིག་བྱས། གཉིས་ནས་ད་སྒྱུ་རྩལ་བ་སོ་སོ་སྒེར་པ་དང་ཚོགས་པ་སོ་སོ་ལ་ཡིན་པའི་ན་ཡང་ད་ཅིག་དེའི་གི་ ཅིག་སོ་སོའི་ལ་སྡིངས་ཆ་གསར་པ་ཅིག་རག་ནས་ད་སོ་སོའི་གི་ཐོན་རྫས་ལ་སོགས་པ་དང་སྒྱུ་རྩལ་དེ་གས་ཨ་ནི་མར་ངོ་སྤྲོད་བྱེད་ས་དང་ཁྱབ་བསྒྲགས་ཡོང་ཡ་དེ་འདྲས་ཀྱི་ཆེད་དུ་ད་དུས་སུ་ང་ཚོས་གོ་སྒྲིག་ཞུས་རེད། ཁ་ཉིན་ཕྱི་ཚེས་22རེས་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་བྱ་བྲལ་ཁང་ཚན་དུ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་བགྲོ་གླེང་གོ་སྒྲིག་ལམ་ནས་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག་གནས་ཚུལ་རྒྱས་པ་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་ཡ་གྱལ་སེར་བྱེས་མཁས་སྙན་གྲྭ་ཚང་གི་ཁང་ཚན་ཆེ་ཤོས་དང་སློབ་གཉེར་བ་མང་ཤོས་ཨང་གཉིས་པ་ལྟ་བུར་ངོས་འཛིན་གནང་བཞིན་པའི་སེར་བྱེས་བྱ་བྲལ་ཁང་ཚན་གྱིས་གོ་སྒྲིག་གནང་སྟེ། ཕྱི་ཟླ་9པའི་ཚེས་22ཉིན་སེར་སྐྱ་མི་མང་ཐུན་མོང་གི་ཐོག་སེར་བྱེས་ཀྱི་བྱ་བྲལ་ཁང་ཚན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་བགྲོ་གླེང་ཞིག་གནང་བའི་སྒོ་ནས་སྐུའི་གོ་སྟོན་སྲུང་བརྩི་ཞུས་ཡོད་པ་རེད། གོ་སྟོན་གྱི་བགྲོ་གླེང་དེའི་ཐོག་གཞུང་ཆེན་བཀའ་པོད་ལྔའི་ནང་ཚན་དབུ་མ་དང་ཕར་ཕྱིན་གྱི་གཞུང་ཐོག་སློབ་གཉེར་བའི་རྩོམ་ཤོག་སྒྲོག་སྦྱང་དང་སེར་སྐྱ་མི་མང་ནས་དྲི་བ་དྲིས་ལན་གནང་ཡོད་པ་རེད། བདག་འཛིན་ད་ཕར་འགྲོ་ཙམ་པ་དཔེ་ཆ་བཞག་པ་ཡིན་ན། ང་ཡི་འོས་ཀྱི་ཨ་ནི་མིང་། ས་བཅུ་པ་ཐོབ་བསྡད་པའི་གི་བྱང་ཆུབ་སེམས་དཔའ་དེ་སངས་རྒྱས་རེད་མ་རེད། སྐུ་མགྲོན་གྱི་གཙོ་བོ་འབུམ་རམས་པ་སྤྱི་ཟུར་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་༧གོང་ས་མཆོག་གིས་ད་བར་བོད་བསྟན་སྲིད་དང་འཛམ་གླིང་ཞི་བདེའི་ཆེད་བསྐྱངས་པའི་རླབས་ཆེན་གྱི་མཛད་འཕྲིན་སྐོར་ངོ་སྤྲོད་གནང་བའི་ནང་། ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱི་གི་ཐོག་ལ་ཆིབས་བསྒྱུར་གནང་བ་དེ་རྒྱལ་ཁབ་60ལྷག་གི་ནང་ལ་ཆིབས་བསྒྱུར་གནང་ཡོད་རེད། ཐེངས་300ལྷག་ཅིག་ཆིབས་བསྐྱོད་གནང་ཡོད་རེད། རྒྱལ་སྤྱིའི་གི་རྒྱལ་ཁབ་རིམ་པ་དང་མངའ་སྡེ་རིམ་པ་དང་རྫོང་དང་ཨ་ནི་སློབ་གྲྭ་ཁག་དང་དེའི་གི་མཐོ་རིམ་གི་མི་སྣ་སྟོང་ཕྲག་ལྷག་ཅིག་ལ་མཇལ་འཕྲད་གནང་ཡོད་རེད། དེ་ཡིན་དུས་སྐབས་ལ་འདི་འདྲའི་མི་སྣ་ཅིག་དང་ཉམས་མྱོང་གསོག་སྒྲུབ་བྱེད་ཡ་ཅིག་ང་ཚོས་གནའ་དང་ད་ལྟའི་ཆ་ག་བ་གཏུགས་པ་ཡིན་ན་ཡང་ཁག་པོ་ཅིག་རེད། སྤྱིར་བཏང་གོ་སྟོན་སྲུང་བརྩི་དེ་ཡང་ཁང་ཚན་འགན་འོས་པའི་ད་ལོ་སེར་བྱེས་བྱ་བྲལ་ཁང་ཚན་གྱི་ལས་སྣེ་ཐུན་མོང་དང་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་སྒོ་ནས་གྲོས་བསྡུར་ཡང་ནས་ཡང་དུ་གནང་ཞིང་ང་ཚོ་ཚང་མས་མཉམ་རུབ་ཀྱི་སྟེང་ནས་འོ་དེ་འདྲའི་གནང་བ་རེད། ད་ང་ཚོའི་རེ་བ་དེ་ནང་བཞིན་བྱས་ནས་ཨ་ནི་ད་ལྟ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་རེད། གདན་ས་གྲྭ་ཚང་ཁག་གི་བསླབ་པ་སློབ་གཉེར་ཟེར་ཏེ། ཡར་འགྲོ་དང་མར་འགྲོ་ཟེར་ཏེ། ད་ལྟ་ཆོས་ར་འགྲིམ་བཞིན་པའི་དགེ་འདུན་པ་རྣམས་ལ་དབུ་འགན་དང་འགན་ཁུར་དེ་དངོས་སུ་ཡོད་པ་དེ་ཁོང་རྣམ་པ་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཡིན་ན་ཅིག་ཤུགས་རྒྱག་ཡ་དང་། རྗེས་ཕྱོགས་ཡིན་ན་ཅིག་འཆད་རྩོད་རྩོམ་གསུམ་གང་གི་ཐད་ནས་ཅིག་ཨ་ནི་ཚང་མས་ཁང་ཚན་ངོས་ནས་འདི་འདྲ་བྱེད་ཡ་དེ་རེ་བ་ལྟ་བུ་རེད། སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་རེད། བཀའ་དྲིན་རྗེས་དྲན་ཟེར་ན་འོ་དེ་འདྲ་ཅིག་ཆགས་ཀྱི་ཡོད། སེར་བྱེས་བྱ་བྲལ་ཁང་ཚན་གྱི་དེ་རང་གོ་སྟོན་གྱི་སྐབས་ཀྱི་ཡ་རེད། དཔེ་མི་སྲིད་དགའ་བོ་བྱུང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་རྒྱལ་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པ་དང་། ཐུགས་རྗེ་ཁོང་གི་ཐུགས་རྗེ་རྒྱལ་དོན་ལ་འགྲུབ་པ་དང་། དེ་དང་ཆབས་ཅིག་ཁང་ཚན་དེའི་བཀའ་དྲིན་ཅན་གྱི་སྦག་སའི་གནས་བརྟན་བགྲེས་སོང་རྣམས་དང་ཕྱི་ལོ་2024ལོའི་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་སློབ་གཉེར་བ་རྣམ་པ། དགེ་རྒན་དང་སློབ་ཕྲུག་ལས་བྱེད་རྣམ་པ། ལྷག་དོན་དུ་༧གོང་ས་མཆོག་གི་བཀའ་དགོངས་བཞིན་ལོ་ངོ་20ལྷག་རིང་རྩེ་གཅིག་ཏུ་སྒོམ་སྒྲུབ་ཉམས་ལེན་གནང་བཞིན་པ་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་བཅས་ལ་བཀའ་དྲིན་རྗེས་དྲན་དང་ལེགས་གསོ་གནང་ཡོད་པ་རེད། སེར་བྱེས་བྱ་བྲལ་ཁང་ཚན་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།